ཝེ་ཝེ་ཝེ། མོ་ཊ་གང་བྱུང་མང་བྱུང་བཞག་མ་གནང་ཞིག་ཅོ། མོ་ཊ་བཞག་ས་དེ་མ་རེད། མོ་ཊ་བཞག་ས་ཕ་གིར་ཡོད་རེད། ཕ་གིར་བཞག་གནང་ཞིག་ཁྱེར་སོང་ཨེ། ཡ། ད་ཡ་མོ་ཊ་དེ་སུའི་རེད། མོ་ཊ་དེ་སུའི་རེད་ཝེ། མོ་ཊ་དེ་བདག་པོ་འདུག་གས། ད། ལྷན་རྒྱས་གཟིགས་གནང་དང་། མོ་ཊ་གང་བྱུང་མང་བྱུང་མ་བཞག་ཟེར་ན་བཞག་གི་རེད། ད་དེ་འགྲིམ་འགྲུལ་ཉེས་ཆད་ཅིག་བཏང་སོང་ན་ཨ་ནི་ཡང་སེམས་མ་སྐྱིད་བྱས་དཔལ་འབྱོར་གྱོང་གུན་རེད་མ་རེད་ལྷན་རྒྱས་ཚོ། ད་མོ་ཊ་གང་བྱུང་མང་བྱུང་བཞག་རོགས། ཉེས་ཆད་མ་བཏང་རང་བཏང་རེད་ད། ཨ་ཙི། དེ། ཡང་ལས་པ་སེ་བཅག་ཚར་འདུག་ཨ། ལས་ནག་སྒོར་མོ་200་དང་200། ད་ད་རེས་ཟླ་བ་འདི་ན་ཐེངས་མ་བཞི། ཐེངས་མ་བཞི་ཏག་ཏག་ཡིན། མ་གཞི་ནས་ཅའོ་ཅན་འདི་ཚོ་ནི་གནམ་ནས་མར་བབས་ཀྱི་ཡིན་ན་སའི་ནང་ནས་ཡར་ཐོན་གྱི་ཡིན་ན་ཧ་གོ་ཡག་ཁོ་རང་མི་འདུག་ཁོ་ཚོ་ལས་ཀ་འདི་མ་གཏོགས་གཞན་དག་གང་ཡང་མེད་པ་འདྲ། ཁྱེད་རང་ཚོས་པ་སེ་བཅག་མཁན་དེ་གཟིགས་བྱུང་བས། གཟིགས་བྱུང་བས། གལ་སྲིད་ང་ཐུག་ག་ཅིག་ད་ངས་ ག་རེ་བྱེད་མཁན་པས་ད། ཨ་ལས། ངོ་ཤེས་བཏང་དགོས་བསམ་བྱུང་། ག་རེ་ཟ་ད། ཨ་ཅག་མོ་ཊ་དེ་ཨ་ཅག་རང་རེད་པས། རེད། མོ་ཊ་ཕ་གིར་བཞག་ཆོག་མེད་པ་ཧ་གོ་མེད་པས། ཧ་གོ་གི་ཡོད། ཧ་གོ་གི་ཡོད་ན་ཕ་གིར་བཞག་བྱས་ག་རེ་བྱེད་མཁན་པས། ཨ་ཙི་རྒན་ལགས། ངས་ཕ་གིར་སྐར་མ་5་རང་ལས་བཞག་མེད་ད། ད་སྐུ་མཁྱེན་ཨ་ཅག་ང་དེར་སླེབས་བྱས་དུས་ཚོད་ཨོ་ཕྱིན་སོང་། ཁྲིད་དེ་ཕ་གིའི་ཟ་ཁང་ནང་ལོགས་མི་ལ་སྐད་ཆ་དྲིས་པས། ཨ་ཅག་རང་མཐོང་ཡག་ཁོ་རང་མི་འདུག་ག་ཨ་ནི། དྲང་པོ་བཤད་ན་ང་ཕ་གིའི་ཚོང་ཁང་ནང་དེ་གཅིན་པ་ཞིག་ཉོ་ག་ཕྱིན་པ་ཡིན། ཨ་ལས་མ་རེད། ང་ཕ་ས་དེ་གཅིན་པ་ཞིག་བཏང་ག་ཕྱིན་པ་ཡིན། ད་དེའི་འཁྲིས་དེ་ཕར་གསང་སྤྱོད་ཁོ་རང་ཡོད་མ་རེད་ད་ཨོ། དྲང་པོ་བཤད་ན་ཇ་ཁང་ནང་ཇ་བཏུང་བྱས་བསྡད་པ་ཡིན། ད་ཨ་ཅག་རང་ཇ་ཁང་ནང་ལོགས་ཇ་བཏུང་ག་ཕྱིན་ན་ཕྱིན་པ་རེད། མོ་ཊ་ཡག་པོ་བྱས་བཞག་ཐུབ་མི་འདུག་གས། ཨ་ཙི་རྒན་ལགས། སྐུ་མཁྱེན་ད་རེས་གོ་སྐབས་སྤྲད་ན་ད། ཡོད་མ་རེད་ཡོད་མ་རེད། སྐུ་མཁྱེན་བྱས། ཡོད་མ་རེད་བྱས། སྐུ་མཁྱེན་བྱས། ཡོད་མ་རེད་བྱས། ཨ་ནི་ངས་རེད་ཤག་རེད་ཤག་ག་ད་གློག་ཀླད་ནང་ལ་བླུགས་ཚར་བ་རེད། ཧ་གོ་སོང་ངས། ཨ་ཙི། ཨ་ཙི་རྒན་ལགས་སྐུ་མཁྱེན་ཡོང་གོ། ཡོད་མ་རེད་བྱས། ཨ་ཙི། སྐུ་མཁྱེན། ཡོད་མ་རེད་བྱས། ཨ་ཙི་རྒན་ལགས། སོ་སོ་སོ་དུང་འཇུག་བྱས། སུ་དེ་དུང་ཉལ་ཙོག་ར་མར་བས་ནི། སོ་སོ་སོ་དུང་འཇུག་བྱས་ད། ཙོག་དེ་དུང་པར་ཤུ། འོ་ད་བྲིས་སོང་བྲིས་སོང་བྲིས་སོང་། ཙི་རྒན་ལགས། ཨ་ཅག་འདི་སྦག་སྦག་ལམ་ཁ་འགྲོ་གི་འགྲོ་གི་ཐོབ་རྒྱག་ཁོ་རྒྱག་ཁ་གཅོད་བྱས་ངའི་སྣ་ཁུང་དུང་བཅུག་རང་སྣ་ཁུང་ལ་ཨེ། མ་རེད་རྒན་ལགས། ངའི་མོ་ཊའི་སྣ་ཁུང་སུ་ཡོད་སྲིད་ད། དུང་བྱས་ལྟ་ཉན་དེ་ངའི་ངོར་བཞག་མི་འདུག་ཤོད་ད། རྒན་ལགས། ཨེ་འདྲས་རེད། ངའི་མདུན་དེ་མོ་ཊ་བཞག་འདུག་ཨ། ང་ཁ་མ་ཚུད་རང་ཚུད་བྱུང་། མདུན་མོ་ཊ་བཀག་སྟེ་རྩ་བྱས་ཕྱིན་པས་མ་བྱུང་། ཨ་ནི་ངས་ལག་པ་ཞེ་པོ་བརྒྱབ་ད། ང་གཞས་ཉན་བྱས་བསྡད་ཡོད། ལག་པ་སྐད་ཞིག་ད་གོ་མ་བྱུང་ང་གོ། རྒན་ལགས། མ་གཞི་ནས་ལམ་ཁ་ཟུར་མོ་ཊ་ཕུད་སུ་ཡིན་ན་བཞག་སྟངས་ཉེས་པོ་ཞེ་པོ་བཞག་བཞག་ནི། ཞུས་ཙང་བྱས་རྒན་ལགས། མོ་ཊ་སུའི་ཡིན་མ་ཡིན་མདུན་ལ་ཁ་པར་ཨང་གྲངས་རེད། ཁ་པར་རྒྱབ་ཤག་ཨ་ལས་ཁ་པར་ཨང་གྲངས་འདུག་ངས་ཉར་བྱས་བསྡད་ཡོད། རྒྱབ་ཤག་རྒྱབ་ཤག་ངས་རྒྱབ། ཁ་པར་ཕྱིན་སོང་ངས། ཧ་ལོ། ཝེ། ཝེ། ལམ་ཁ་ཟུར་ག་མོ་ཊ་འདི་རང་རེད་པས། མོ་ཊ་ཨ་ཅག་རང་རེད་འདུག་འོ་ནི། ཡིན་ག་ཅི་ག་དེ། ཡིན་ན་ཞིག་ཡག་པོ་བྱས་སོང་། ཕར་འཚོལ་ག་འགྲོ་མ་ཚུར་ཡག་པོ་སླེབས་བྱུང་། དེ་རིང་ང་གཉིས་འདུག་པའི་འགན་ཚང་མ་སོ་སོས་འཁྱེར་བར་ད་ཤོག་རེད། ག་རེ་འགན་ག་རེ་འགན། ངའི་འགན་དེ་ཐུག་མི་འདུག་བ་དེ། དེ་རང་ལས་ཞེད་སྣང་ཚ་འདུག་བ་ནི། ག་སོང་། ད་ལྟོས་ད། ཨ་ཅག་རང་གིས་མོ་ཊ་གང་བྱུང་མ་བྱུང་བཞག་ར་བ། ཁོ་གཉིས་གནས་ཚུལ་ཚབས་ཆེ་ལོས་ལྷག་འདུག་ད། རྒན་ལགས། སྐུ་མཁྱེན་གོ། ངས་མོ་ཊ་ཕ་གིར་བཞག་མ་གཏོགས་ངས་བཏང་བྱས་ཁོ་གཉིས་རྡུང་ག་ཕྱིན་སོང་བས། ཨོ་ཙི་ཨ་ཅག་ག་རེ་ཨ་ཅག་ག་རེ་ཨ་ཅག་ཟེར་རེད། ག་རེ་ཟེར་ད། མཛེས་མ། 美女། འདི་གཉིས་གཉིས་ནས་ག་ལབ་ནས་ཁྱད་ཅི་ཡང་མེད། འོ་ད་ཨ་ཅག་ལ་གདོང་པ་ག་རེ་ཨ་ཅག་ང་ག་དུས་རང་ཨ་ཅག་ཆགས་རེད། བྲིས། གནས་ཚུལ་ཐག་གཅོད་མ་བྱེད་བྱས་ཁྱེད་རང་ཚོ་ནི་རྫས་ལོས་རེད་ལྟ་གི་ག་རེ་ཨེ་འདྲ། རྒན་ལགས། ཁྱེད་རང་གིས་གསུངས་ན་ད། ང་མཛེས་པོ་འདུག་གས། ཨ་ཅག་རང་མཛེས་པོ་འདུག་ད་ཡིན་ནའི་ཨ་ཅག་རང་གི་གནང་སྟངས་དེ་མཛེས་པོ་མི་འདུག་ག་རེ་ངའི་བྱེད་སྟངས་ཨེ། ངས་ཟེར་ན་མོ་ཊ་གང་བྱུང་མ་བྱུང་བཞག་དེ་མཛེས་པོ་མི་འདུག་ཟེར་གི་ཡོད། ཨ་ཙི་རྒན་ལགས། ང་རང་ཚོ་བོད་ཀྱི་གཏམ་དཔེ་མི་འདུག་གས། མི་ལ་མི་དགོས་ཤིང་དང་ཤིང་ལ་མི་དགོས་མི་ཟེར་མི་འདུག་གས། མི་ལ་མི་དགོས་སྐྱོན་དང་ཤིང་ལ་མི་དགོས་མཛེས་པོ་ཟེར་ནི་དེ་བཤད་ཐུབ་ཀྱི་འདུག་ད། བྱས་ཙང་རང་དེ་འདྲས་ཤེས་པ་ག་རེ་ཧ་ལས་ཡག་རེད་ཨ། རང་དེ་མཛེས་པའི་བཟོ་ཞིག་འདུག་དེ། ང་མཛེས་པས་ཞོག་འོ་ད་བྲིས་སོང་བྲིས་བྲིས་སོང་བྱས། བྲིས་སོང་། ཡ་ལག་འཁྱེར་གྱིས་ཤོག་རྙོག་དྲ་ཚ། མོ་ཊ་བཞག་ག་རྒྱུགས་ད། ངའི་ལག་གི། སྔོན་ལ་མོ་ཊ་བཞག་ག་རྒྱུགས་བྱས། ཙི་ད། རེད་ཨ་ཅག་ང་གཉིས་རྡུང་པའི་གནས་ཚུལ་སྟེང་ན་ཨ་ཅག་རང་མཉམ་དུ་ཚུད་དེ་ཡོད་ད་འོ། བྱས་ཙང་བྱས་མེད། ཧོ་ད། ད་རེས་ཡིན་ན་རྒྱལ་བས་གང་རྡོག་རྫིས་རང་རེད་ཤག་བ་ཚ། ཨོ་མོ་མོ། ག་རེ་མཛེས་མ། བ་མོ་ཅན་ཏག་ཏག་རེད་ཤག་རྒན་ལགས། ཅོ། མི་མར་འགྲོ་དུས་རྒྱབ་བཤད་རྒྱབ་རྒྱུ་ཡོད་མ་རེད་ད་ཝེ། ངས་མར་འགྲོ་དགོས་དུས་རྒྱབ་མེད་ད། ཨ་ནི། ཡར་ཤོག་སླེབས་ཚེ་རྒྱབ་ཡིན། ག་རེ་ཟ་ད། སྐུ་ཚེ་ཞིག་རྒན་ལགས། དེ་ལས་ང་གཉིས་གནས་ཚུལ་དེ། ཡ་ལག་འཁྱེར་གྱིས་ཤོག་རྒན་ལགས། གནས་ཚུལ་ཆུང་ཆུང་དེ་འདྲ་ལ་ལག་འཁྱེར་ད་ག་པར་དགོས་རེད། བྱས་ཙང་བྱས། ང་གཉིས་འཆམ་ཚར། ག་རེ་འཆམ་ཚར། ལག་འཁྱེར་གྱིས་ཤོག་བྱས། དངོས་གནས་སྤྲད་རོགས་རྒན་ལགས། ད་བྱེད་དུས་རང་ལག་འཁྱེར་རྫུན་མ་རེད་བྱས་པས། ལག་འཁྱེར་དངོས་གནས་ཡོད་རྒན་ལགས། ད་ཅོ་ལག་འཁྱེར་མེད་པ་འདྲ། རང་ཞྭ་མོ་ག་པར་ཡོད་པས། ཞྭ་མོ་ལགས། ཨོ། ཞྭ་མོ་དེ་རྒན་ལགས་དེ། དེ། རང་སྦག་སྦག་བཏང་དུས་ཞྭ་མོ་འདི་གོན་ཡོད་པས། ཨོ་རྒན་ལགས། ཞྭ་མོ་འདི་གོན་མི་རེད་པ། ཨོ། ཨམ་ཅོག་མར་རྒྱབ་བྱས། སྐྲ་མར་རྒྱབ་བྱས། སྐྱིད་པོ་ཞེ་པོ་འདུག་རྒན་ལགས། ངས་ཟེར་ན་སྦག་སྦག་ཞྭ་མོ་ཟེར་གྱི་ཡོད། སྦག་སྦག་ལ་ཞྭ་མོ་ག་འདྲས་སེ་གཡོག་རེད་ད། སྦག་སྦག་བཏང་དུས་ཀྱི་ཞྭ་མོ་安全帽。 ངས་གོན་དགོས་རེད་པས། བྱས་ན་ངས་གོན་དགོས་རེད་པས། ཨ་ཙི་མ་རེད་རྒན་ལགས། ཞྭ་མོ་འདི་གོན་པ་རེད་པ། ཨོ། སྤུ་སུ་གཏོགས་པའི་སྒང་དེ་ཨར་ཇི་བཏགས་ཁ་ཞིག་འདུག་སྐྱིད་པོ་མི་འདུག་ག་རེ་སྐྱིད་པོ་མི་འདུག་ཡིན་གཅིག་མིན་གཅིག་གོན་དགོས་ད་ཝེ། ངའི་ཕ་གི་གློག་སྒུལ་སྦག་སྦག་རེད། བྱས་ནས་ཞྭ་མོ་གོན་དགོས་པས་རྒན་ལགས། གློག་སྒུལ་སྦག་སྦག་ཡིན་ནའི་རེད། སྣུམ་བླུགས་ཡག་སྦག་སྦག་ཡིན་ནའི་རེད། ཡིན་གཅིག་མིན་གཅིག་བདེ་འཇགས་ཞྭ་མོ་དེ་གོན་དགོས་རེད། དེ་རང་སྲུང་སྐྱོབ་ཅིག་རེད། ཧ་གོ་སོང་ངས། ཨ་ལས་ལགས་སེ་རྒན་ལགས། ཧ་གོ་སོང་། ག་རེ་ཆོག་རེད་ད། ལག་འཁྱེར་གྱིས་ཤོག་བྱས། ལགས་སེ་རྒན་ལགས། འོ་ཙི། ལའོ། ཅོ་ར་ལག་འཁྱེར་ཅིག་དང་དུས་ཚོད་ཡོད་ཅེས་ཨོ་ཕྱིན་འདུག་ཝེ། ཨོ། ད་རྒན་ལགས་ཀྱིས་གསུང་གི་ཡིན་གོ། ལག་འཁྱེར་ལ་ནི་ཟ་ཡ་འཐུང་ཡ་ནི་ཞིག་དུས་ཚོད་ཡལ་ས་ཡོད་རེད་པས། ཁོམ་ཁ་མ་ཤི་ད་ད། ལགས་སེ་རྒན་ལགས། མ་གཞི་ནས་ཅོ་ར་ལག་འཁྱེར་ཡོད་ཅེས་དུས་ཚོད་འདི་འདྲའི་ཕྱིན་ནས་བཟོ་ག་མ་ཕྱིན་བྱས་ག་རེ་ཨ། ང་སྤུ་གུ་སྐྱེས་བཟོ་ཐུབ་མ་བྱུང་ལགས། མ་རེད་རྒན་ལགས། ངའི་ཨ་ཅག་སྤུ་གུ་སྐྱེས་བཟོ་ལོང་མ་བྱུང་ལགས། ཅོ། ལག་འཁྱེར་དུས་ཚོད་ཡོད་ཅེས་མོ་ཊ་བཏང་མིན་ན་ཁྲིམས་འགལ་དང་། ཁྲིམས་དང་ཐག་གཅོད་ཅིག་རེད། ཧ་གོ་སོང་ངས། ཧ་གོ་སོང་ལགས། ཧ་སེ་སེ་ཏིང་ཏིང་དང་ཏིང་ཏིང་སེ་སེ་སྐོར་གོ་སོང་། ཧ་གོ་ཅོ་ར་དེ་འདྲས་བྱས་ག་ཅི་ག་ནི། ཨ་རེ། རང་ཞྭ་མོ་ག་པར་ཡོད་པས། བྱས་ཙང་བྱས་རང་ཆ་ཆ་ཉར་དང་ཧ་གོ་སོང་ང་། ང་རང་ཞྭ་མོ་ག་རེ། འདྲས་བཟོ་བྱས། ཁྱེད་རང་གཉིས་ཤུགས་ཆེ་ལོས་གཏོང་དོ། ཞེ་དྲག་འདུག་མི་འདུག་ལ། ད་ཅེས་བྱ། ག་རེ་ཆོག་རེད་ད། ད་ཞེ་པོ་འདུག་མེད་ན་ཨོ་ཙི་རེད། ད་ཡིན་ནའི་ལག་འཁྱེར་དུས་ཚོད་ཡོད་ཅེས་མོ་ཊ་བཏང་བ་དང་བདེ་འཇགས་ཞྭ་མོ་གོན་མེད་པ་དེ་ཁྲིམས་ལྟར་ཐག་གཅོད་བྱེད་རེད་ད། ཧ་གོ་སོང་ངས། ཨ་ཙི་རྒན་ལགས། ང་གཉིས་ནང་ཁུལ་ཐག་གཅོད་བྱེད་ཡིན་ལ། ནང་ཁུལ་ཐག་གཅོད་ནང་ཁུལ་ཐག་གཅོད་རེད། ཁྲིམས་ཀྱི་ཐག་གཅོད་ཁྲིམས་ཀྱི་ཐག་གཅོད་རེད། ཧ་གོ་སོང་ངས། ཨ་ཙི་རྒན་ལགས། ད་ཁྲིམས་བཏང་དེ་སྐུ་ཞབས་ར་ན། རྗེས་མ་ནས་དེ་འདྲ་ཁྲིམས་ཀྱི་རེད་རྒན་ལགས། ཕར་ཕྱིན་རླངས་འཁོར། ཡོད་མ་རེད་ཡོད་མ་རེད། རྒན་ལགས་ཐེངས་གཅིག་རང་ཡིན་སྐུ་ཞབས་རྒན་ལགས། རྒན་ལགས། རྒན་ལགས། ང་མོ་ཊ་བཞག་ཚར། ངའི་ལག་འཁྱེར། ལག་འཁྱེར་ཡོད་མ་རེད། ཙི། ཅོ་ཅོ། ཨ་ཧུ། ཨ་ཞང་ལགས། ད་ཡོང་གིན་མ་རེད། པ་ཕ་ལབ། ཇུས་གཏོགས། པ་ཕ། ཨ་ལེ། རྒན་ལགས་སྐུ་མཁྱེན། ད་རེས་གོ་སྐབས་སྤྲད་གནང་དང་གོ། ཨ་ཅག་མ་གཞི་བྱས་ན་ཨ་ཅག་རང་གི་གནས་ཚུལ་ཆུང་ཆུང་རེད། ད་ཡིན་ནའི་ཨ་ཅག་རང་གིས་མོ་ཊ་ཕ་གིར་བཞག་ཁོ་གཉིས་གནས་ཚུལ་ལྷག་འདུག་ག་བྱས་ཙང་གནས་ཚུལ་དེ་ཚབས་ཆེར་ཕྱིན་པ་རེད། བྱས་ཙང་མེད། ཧོ་ད། ག་རེ། མི་དེ་ཚོ་ནི་རྒན་རྗེས་ལ། ཡོང་ང་ཡོང་ང་ཡོང་ང་། ད་བྱས་ན་ངས་ཉེས་ཆད་པ་སེ་དེ་པར་ཅིག་བརྒྱབ། འཕྲིན་ཕྲན་གྱི་གྲོགས་ཚོམས་ནང་དེ་གཅིག་བསྐུར། མི་ཁྱེད་ཚོའི་བཟོ་དེ་ཚོ་ངས་དམའ་འབེབས་གྲ་མ་ཞིག་བཏང་། ཨོ་ད་ཨ་ཅག་ག་རེ་ཨ་ཅག་ཟེར་རེད། ཨ་ཙི། མཛེས་མ། དྲ་ཐོག་འདྲ་མ་འདྲ་བསྐུར་ན་ཁྲིམས་འགལ་ད། ད་ང་ཚོའི་གནས་ཚུལ་ཆུང་ཆུང་དེ་ཆེར་མ་གཏོང་ད་སྐུ་མཁྱེན་ད། རེད། ཅོ་གས་གསུངས་པ་ད་ག་རེད། ཨ་ཅག་ལ་བསམ་འཆར་ཡོད་པ་ཡིན་ན་ཤར་རྒྱག་ང་ཚོའི་ལས་ཁུངས་ཁྲིད། ང་ཚོའི་འགོ་ཁྲིད་བཙལ་བྱས་ཐེར་འདོན་བྱས་ན་ད་ག་རེད། ད་ཡིན་ནའི་དྲ་ཐོག་ནང་ལོགས་ལ་གང་བྱུང་མ་བྱུང་དེ་འདྲ་བསྐུར་བ་ཡིན་ན་ཁྲིམས་ལྟར་ཐག་གཅོད་བྱེད་ཀྱི་ད་ཝེ། ཨ་ཙི། རྒན་ལགས། ངས་ཆོག་དགོས། འོ་ཙི་ངས་དེ་འདྲས་གོ་བ་ཅིག་རེད། ད་རེས་དེ་ངས་མོ་ཊ་ཕ་གིར་བཞག་རྗེས་ཁོ་གཉིས་ལ་ཡར་གྱོང་གུན་ག་རེ་བཟོས་ཡོད་ནའི་ང་རང་གིས་ཁ་གསབ་བྱེད་ཀྱི་ཡིན། འོ་འདུག་བྱེད་ད་ཨ་ནི། ཨ་ནི་ངའི་ལག་འཁྱེར། ངའི་ལག་འཁྱེར། ངའི་ལག་འཁྱེར། རང་ལག་འཁྱེར་མེད་པ་ནི། སྔོན་ལ་གནས་ཚུལ་ཐག་གཅོད་བྱས། ལག་འཁྱེར་སྤྲད་ཧ་གོ་སོང་ངས། ལགས་སེ། ད་དེ། ད་ནམ་རྒྱུན་ནས་གནས་ཚུལ་དེ་ཚོ་ཁྱེད་རང་ཚོས་ཧ་གོ་བ་རེད། ད་ཡིན་ནའི་གནས་ཚུལ་དེ་ཚོ་སྣང་བ་མ་བཏང་ཙང་དེ་རིང་གནས་ཚུལ་དེ་འདྲ་ཞིག་ལྷག་པ་རེད། ཧ་གོ་སོང་ངས། ལགས་སེ། ད་དེ་རིང་དེ་ཨོ་ཙི་གནས་ཚུལ་ཆུང་ཆུང་རེད་པ། གལ་སྲིད་གནས་ཚུལ་ཆེན་པོ་རེ་ཞིག་ལྷག་པ་ཡིན་ན། གཅིག་ནས་མི་ཚེ་སྲོག་ལ་གནོད་འཚེ། གཉིས་ནས་དཔལ་འབྱོར་གྱོང་གུན་རེད་མ་རེད། རེད་རེད་རེད། ལྷན་རྒྱས་ཚོ། ད་ཁྱེད་རང་ཚོས་ནམ་རྒྱུན་ནས་ འགྲིམ་འགྲུལ་སྒྲིག་སྲོལ་དེ་ལ་དོ་སྣང་ཡིན་གཅིག་མིན་གཅིག་གནང་དགོས་རེད་ད། ཁྱེད་རང་གི་གནས་ཚུལ་ཆུང་ཆུང་གཅིག་གིས་རང་གཞན་གཉིས་ལ་གྱོང་གུན་ཤུགས་ཆེན་པོ་བཟོ་གི་རེད་ད། མཁྱེན་སོང་ངས་ལྷན་རྒྱས་ཚོ། ད་ག་རང་རེད། ང་ཚོ་ཁ་ལོ་བ་ཅིག་ངོས་ནས་བཤད་པ་ཡིན་ན། འགྲིམ་འགྲུལ་དོ་དམ་ལ་ཡང་བརྩི་སྲུང་ཞུ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པས་མ་ཚད། ལྷག་པར་དུ་ཆང་རག་མཆོད་བྱས་རླངས་འཁོར་དེ་རྩ་བ་ཉིད་ནས་བཏང་གནང་ཡ་མི་འདུག་ད་ག་རེད་ད། ད་དུང་དེ་རྒྱ་ལམ་འཕྲེད་བཅད་བཏང་གནང་དུས་ཡིན་གཅིག་མིན་གཅིག་གློག་ལ་གཟིགས་གནང་བྱས་ཐིག་ཁྲ་ཁྲའི་སྒང་ནས་མར་ཕེབས་གནང་ཤོག་ལགས། ད་ག་རེད་ད། ད་དུང་དེ་མཛེས་མ་ང་ནང་བཞིན་མོ་ཊ་གང་བྱུང་མང་བྱུང་མ་བཞག་མ་གཏོགས་མིས་མཛེས་མ་རེད་ཟེར་གྱི་མ་རེད་ད། ཡོང་ང་ཡོང་ང་ཡོང་ང་། ད་བྱས་ན་ང་ཚོ་ས་ཡུལ་དངོས་ལ་ཕྱིན་བྱས་གནས་ཚུལ་ཐག་གཅོད་བྱེད་ཀྱི་ཡིན་ད། ལགས་སོ་ལགས་སོ། ཨ་ལེ་སྒུག་དང་ད། ག་རེ་བྱས་སོང་། ཨ་ལེ་མེད་པས། ཨོ། ངས་གང་བྱུང་བྱེད་ཆོག་ཐོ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 ། ད་ཤོག་ད་ཨ་ཅེ། ཤོག་དེ་ཨ་ཙི།